Welcome back to my YouTube channel ཅུང་ད་ཕེ་མི་ལི། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ད་དེ་རིང་གི་བརྙན་ཐུང་འདི་ག་རེ་སྒང་ལ་ཡིན་ལབ་ཡིན་ན། ད་དེ་རིང་འདི་ང་ཚོ་ཨམ་བ་ལ་སི་ཊི་ལ་ཧ་རི་ཡ་ན་མངའ་སྡེ་ནང་ལོགས་ལ་ཚོང་རྒྱག་མཁན་ཡོད་རེད་བ། ང་ཚོ་ས་དཀར་བཙུགས་གསུམ་ཡོད་རེད། འདི་གི་ཨ་ནི་ལོ་ལྟར་རེ་བཞིན་ཚོགས་འདུ་ཚུགས་ཀྱི་ཡོད་རེད་བ། ཨ་ནི་སྔོན་མ་དང་པོ་འདི་ང་ཚོ་འདི་ཧིན་སར་ལ་ཚུགས་པ་རེད། འདི་རྗེས་ལ་ནེག་སི་འདི་ང་ཚོ་ཨམ་བ་ལ་ཀེན་ལ་ཚུགས་པ་རེད། འདི་རྗེས་སུ་ལ་ཨ་ནི་ས་གནས་གཉིས་གསུམ་ལ་ཚུགས་རེད་བ། ད་འདི་ང་ཏན་ཏན་ཤེས་མི་འདུག་རེད་བ། ཨ་ནི་ད་ད་ལོ་ང་ཚོ་འདི་ཨམ་བ་ལ་སི་ཊི་ལ་འདུག་ཟེར་ནས་ཨ་ནི་ཚོགས་འདུ་ཚུགས་ཀྱི་ཡོད་རེད། ཨ་ནི་ད་འདི་སྔོན་མ་ཡིན་ན་ལོ་གཅིག་གཅིག་ལ་ཚུགས་ཀྱི་ཡོད་རེད། ཨ་ནི་རྗེས་སུ་ལ་ད་ང་ཚོ་ལོ་གསུམ་གསུམ་ལ་ཚུགས་ཡས་ག་ཅིག་བྱས་ཡིན་པ། ཨ་ནི་ད་ད་ལོ་ང་ཚོ་འདི་ཨམ་བ་ལ་སི་ཊི་ལ་ཡིན་ན་འདི་ནེག་སི་ལོ་གསུམ་རྗེས་ལ་ཨ་ནི་ས་གནས་ཡང་གཞན་པ་ལ་འདུག་ཟེར་ནས་ལས་འགན་འདི་སླེབས་ཀྱི་ཡོད་རེད། ཨ་ནི་འདི་ང་ཚོ་གི་ཚོགས་པ་བཟོ་ཡས་གཙོ་བོ་རྒྱུ་མཚན་འདི་ག་རེ་རེད་ལབ་ཡ་ཡིན་ན་རྣམ་པ་ཚོ་ལ་མི་འདས། དེ་ང་ཚོ་འདི་གི་ཧ་རི་ཡ་ན་མངའ་སྡེ་ནང་ལོགས་ལ་ག་རེ་དགོས་ཀྱི་དཀའ་ངལ་འཕྲད་ན་ང་ཚོ་ཚང་མ་རུག་རུག་བྱས་ནས་འཛོམས་བྱས་རེད་བ། འཐུས་མི་ཚང་མ་མི་མང་ཚང་མ་འཛོམས་ནས་ཨ་ནི་གཅིག་གིས་གཅིག་དཀའ་ངལ་སེལ་ག་ཅིག་ང་ཚོ་འདི་ཚོགས་པ་བཟོས་རེད། ཡིན་ཡང་ང་ཚོ་ག་ཅིག་ཚོགས་པ་ཡོད་དང་ཡོད་རེད། རྣམ་པ་ཚོ་མཁྱེན་མཁྱེན་པ་རེད་རེད་བ། རྒྱ་གར་རྒྱལ་ཡོངས་ནང་ལོགས་ལ་TRTA་གི་ཚོགས་པ་ཡོད་རེད། ང་ཚོ་300་ལྷག་ཅིག་གི་རྒྱ་གར་ནང་ལོགས་ལ་ཚོང་རྒྱག་མཁན་ཚང་མ་ང་ཚོ་ཚོགས་པ་ཡོད་རེད་རེད་བ། TRTA། ད་ཡིན་ནའི་ལ་ང་ཚོ་ཁོང་ཚོ་ལ་ཞུ་མི་དགོས་བྱས་ང་ཚོ་ཧ་རི་ཡ་ན་མངའ་སྡེ་ནང་ལོགས་ལ་ཚོགས་པ་ཅིག་བཟོས་ཡོད་རེད། ད་འདི་དེ་རིང་ག་རེ་ཡོང་གི་ཡོད་མེད་རྣམ་པ་ཚོ་ལ་ཨ་ནི་འདུག་ཟེར་ནས་བརྙན་ཐུང་སྟོན་གི་སྟོན་གི་བྱས་ཡིན། ལགས་སོ། ད་ག་བ་ཚུགས་ཀྱི་ཡོད་མེད། ཨ་ནི་ང་མཉམ་དུ་ལ་དེ་ང་རང་ཚོ་ག་ཅིག་ཨམ་བ་ལ་ཀེན་གྱི་འཐུས་མི་ལ་འདུག་ཟེར་ནས་ཨ་ནི་ཕེབས་ཡོད་རེད། མ་རེད་ཚོ། ཨ་ནི་འདི་ཚོགས་པ་བཟོ་ཡས་གཙོ་བོ་རྒྱུ་མཚན་འདི་ག་རེ་རེད། ཧ་རི་ཡ་ན་ག་ཅིག་ང་ཚོ། འདི་ཚོགས་པ་གཙོ་བོ་བཟོ་ཡས་དེ་ང་ཚོ་གི་ཧ་རི་ཡ་ན་མངའ་སྡེ་ནང་ལ་ས་གནས་13་ཡོད་རེད། ས་གནས་13་ནང་ལ་ད་ང་ཚོ་གི་ཐག་རིང་པོ་འགྲོ་དགོས་མེད་པ་ང་རང་ཚོ་ནང་ལ་དཀའ་ངལ་ཆེ་ངལ་ཆུང་ངལ་དེ་འདྲ་ཆགས་ཡིན་ན་ཨ་ནི་སེལ་ཐབས་ཀྱི་དེ་གཅིག་བྱས། རེད། ཨ་ནི་དེ་འདྲ་ཚོགས་པ་ཅིག་བཙུགས་ཡོད་རེད། ང་ཚོ་འདི་ཚོགས་པ་དེ་ཚགས་ཚུད་པོ་ཡག་པོ་འགྲོ་ཡོད་རེད། ད་ལྟ་བར་དུ་ཐོག་དང་ཤོས་ཀྱི་ཚོགས་འདུ་དེ་ང་ཚོ་ཧི་སར་ལ་ཚུགས་ཡོད་རེད། གཉིས་པ་དེ་ང་ཚོ་ཨམ་བ་ལ་ཀེན་ཚུགས་ཡོད་རེད། བཞི་པ་དེ་བི་ཝ་ནི་ཡིན་ན་ག་བ་འདི་ང་གསལ་པོ་ཤེས་ཡས་མེད། དགོངས་དག་ཞུ་ཡས་ཡིན། དེ་འདྲ་ཞིག་ཚུགས་ཡོད་རེད། ད་ད་ལོ་དེ་ཨམ་བ་ལ་སི་ཊི་ནང་ལ་ཚུགས་ཡོད་རེད། ཨམ་བ་ལ་སི་ཊི་གི་མི་མང་ཚོ་དང་ཁོང་ཚོ་ལས་འགན་བྱེད་མཁན་ཚོ་གིས་གྲ་སྒྲིག་དེ་ཞུས་ཡོད་རེད། ཨ་ནི་ཟ་ཁང་དེ་ཡར་དེ་འདྲ་བྱེད། ད་དེ་ཚོགས་པ་དེ་ད་ལྟ་ད་བར་དུ་ནི་ཡག་པོ་འགྲོ་ཡོད་རེད། རེད་བ། གང་ཟེར་ང་ཚོ་གི་ད་དཀའ་ངལ་ཆེ་ས་ཞུ་མེད་པ་མ་ཆུང་ཆུང་ཆགས་ནས་སོ་སོ་གི་ནང་ལ་བཟོ་ཐུབ་ན་ཡག་པོ་འདུག་དཀའ་ངལ་མ་འཕྲད་པ་བྱས་ནས་འདི་འདྲའི་ཚོགས་པ་ཅིག་བཟོས། ད་ལྟ་བར་དུ་ཚགས་ཐུབ་པ་ཡག་པོ་འགྲོ་ཡོད་རེད། བཀྲ་ཤིས་ལོ་ལགས་འགྲོ་ཡོད་རེད། ད་དེ་རིང་འདིའི་ཚོགས་འདུ་དེ་ཨམ་བ་ལ་སི་ཊི་ཚུགས་ཀྱི་ཡོད་རེད། ཨ་ནི་འཐུས་མི་མང་པོ་ཅིག་ཕེབས་ཡོད་རེད། ཨ་ནི་ཨམ་བ་ལ་སི་ཊི་གི་ཚོགས་པ་དེ་གས་གྲ་སྒྲིག་ཡག་པོ་གནང་ཤག་ཁ་ལག་དང་ཞལ་ལག་དང་ཨ་ནི་བསྡད་ས་ཁང་པ་དང་པུ་ར་དཔེ་ཡག་པོ་བྱས་ཤག་ད་དེ་རིང་ཚོགས་འདུ་དེ་ཨ་ནི་ག་འདྲ་ཆགས་ཀྱི་འདུག་དེ་རྣམ་པ་ཚོ་ལ་ཅུང་ད་ཡུ་ཊུབ་པར་ཕེ་མི་ལི་ཡུ་ཊུབ་པར་གས་སྟོན་གི་སྟོན་གི་བྱེད་ཀྱི་རེད། རང་ཚོ་ཡག་པོ་གཟིགས་རོགས་བྱེད། ཨ་ནི་ཅུང་ད་གས་ག་དུས་ཡིན་ན་དེ་ཡུ་ཊུབ་ནང་ལ་ཁོ་གས་ག་དུས་མ་དུས་བླུག་གི་ཡོད་མ་རེད། ཁོ་གས་ང་ཚོ་གི་བོད་དང་འབྲེལ་བ་ཡོད་པ་རིག་གཞུང་དང་འབྲེལ་བ་ཡོད་པ་གི་ཅེ་ནལ་རྐྱང་རྐྱང་ཅིག་བླུགས་འདུག་ད་དེ་འདྲ་ལ་ཨ་ནི་རྒྱབ་སྐྱོར་ཡག་པོ་གནང་རོགས་བྱེད་ཟེར་ཞུ་ཡས་ཡིན། ཁོ་རང་གི་ག་དུས་ན་ཅེ་ནལ་འདི་ད་ཉི་མ་ཡུང་ཆུང་ཆུང་འཇོག་དོན་ད་དེ་ཡར་འཁྱེར་རོགས་བྱེད་ཟེར། རང་ཚོ་ཐམས་ཅད་ལ་ཚོགས་པ་ནང་བཀྲམ་རོགས་བྱེད་ཟེར་འདི་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ། ཐུགས་རྗེ་གནང་ཚོ། ཐུགས་རྗེ་གནང་། ལགས་སོ། ཨ་ནི་འདོ་རྣམ་པ་ཚོ་ལ་དྲིས་ཡིན་ད་རེད་བ། ང་ཚོ་ཕ་གི་ཚུགས་ད་འདི་ཨ་ནི་ང་ཚོ་ཚོགས་འདུ་ཚུགས་ས་འདི་འདི་རེད་ཤག་རེད་བ། ཧོ་ཊེལ་འདི་ནང་ལོགས་ལ་ད་མོ་ཧན་བི་ལཱས་ནང་ལོགས་ལ་རེད། ཨ་ནི་དེ་ང་ཚོ་ག་ཅིག་བེ་ནར། ང་ཚོ་ག་ཅིག་བེ་ནར་འདི་རེད། ཨ་ལས་ཐེངས་ལྔ་པ་འདི་རེད་ཤག་རེད་བ། Fifth General Body Meeting འདི་རེད་ཤག་འདི་ནང་ལོགས་རེད་ཤག་རེད་བ། འདི་ནང་ལོགས་ཡིན་ད། རྣམ་པ་ཚོ་ལ་ད་ཐེངས་འདི་ང་ཚོ་གི་ཞོགས་ཟས་དེ་ནི་ཟ་ཚར་ཡིན་པ། འདི་གི་བརྙན་ཐུང་སྟོན་མེད། ཡ་ད་འདི་ནང་ལོགས་ལ་རེད་ཤག་རེད་བ། ད་འདི་ནང་ལོགས་ལ་རེད་འདུག་ལེ། ད་གྲ་སྒྲིག་བྱས་བསྡད་ཤག་ཚང་མ་དེ། འདི་ལ་བྷི་རེག་ཕ་སི་ཟ་ཚར་རེད། བྷི་རེག་ཕ་སི་ཇ་མངར་མོ་ཡོད་ར། ཇ་བོད་ཇ་ང་ཚོ་ནང་ནས་འཁྱེར་སླེབས་རེད། ཚང་མ་གིས་ཇ་བོད་ཇ་ནང་ནས་འཁྱེར་སླེབས་རེད། རྒྱ་གར་ག་ཅིག་སྐུ་མགྲོན་རྣམ་པ་ཚོ་ལ་བེས་དེ་བོད་ལ་གྲ་སྒྲིག་བྱེད་ཤར་བ་དེ་ལ། ང་ཚོ་ག་ཅིག་ཅིབ་གེསི་ཊི་ཕེབས་སོང་བ། ཚང་འཛོམས་གནང་རྒྱུ་བདུན་75་ལ་བ་ནས་ཆུ་ཚོད་10་པ་ལ་སྐུ་མགྲོན་རྣམ་པ་ཚོགས་ཁང་ནས་ཞལ་གསོལ་ཕུལ་རྒྱུ། དེ་ནས་ཆུ་ཚོད་སྐར་མ་15་ལ་སྐུ་མགྲོན་གཙོ་བོ་ཚོགས་ནས་སྐུའི་མཐོང་ལྡན་རིན་པོ་ཆེ་མཇལ་དར་དང་མར་མེ་ཞུ་སྐབས་ཕེབས་རྒྱུ། དེ་ནས་ཆུ་ཚོད་དང་པོ་ལ་རྩིས་པ་ངོས་ནས་ཐུགས་རྗེ་ཆེ་གསུང་བཤད་གནང་རྒྱུ། དེ་ནས་ཉིན་གུང་གི་ལན་ཆི་བྷི་རེག་རེད་ཤག་ཉིན་གུང་གི། ལྕགས་ཡོས་དུ་ཕུལ་བའི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། First of all, I, behalf of all Haryana Tibetan Association, want to welcome and namaste to our chief guest, Madam Neeta Khera, State Information Commissioner of Haryana Government, and Ma'am Veena ji, and Sir Arun Joshi ji, Vice President of BTSM, Haryana སྐྱབས་བཅོལ་བོད་མིའི་ཚོང་པ་ཚོགས་པའི་འགན་འཛིན་ལྷན་ཚོགས་སྐབས་ལྔ་པའི་ཚོགས་ཁང་ནང་ལ་ཕེབས་པའི་ལྡི་ལི་སྐུ་ངོ་དོན་གཅོད་འཇིགས་མེད་ལགས་དང་ལྡི་ལི་ནས་མེམ་བཀྲ་ཤིས་སྒྲོལ་མ་ལགས། ཚོང་པ་ལྷན་ཚོགས་འབྲེལ་ཡོད་ལས་བྱེད་དང་ཀ་མ་ལ་TRTA དྲུང་ཆེ། དེ་ནང་བཞིན་རྒྱ་གར་རྒྱལ་ཡོངས་ཚོང་འབྲེལ་ཚོགས་པའི་ཚོགས་གཙོ་བསོད་ནམས་ལགས་དང་ས་གནས་13་ནས་ཕེབས་པའི་འཐུས་མི་རྣམ་པ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཏ་མ་ར་ཏ་ཌྲ་བི་ལ་ཨུ་ཏ་ཀ་ལ་བྷང་ག། ཨོ་ཙོ་གེ་ཨོ་ཙེ་ཀ་ཛོ་ཏེ་བེ། Arun Joshi, Vice President of Haryana State. ཀཊ་ལེཊ་དང་འདི་རེད་ཤག Next is Or Mr. Kamala, General Secretary of All Tibetan University Trade Unions of India. Or Satish Patel, IAS Secretary to Pradhan Patel, Haryana མངའ་སྡེ་ནང་ཚོང་པ་ཡོད་མཁན་ཚང་མ་ལ་དཀའ་ངལ་ཚང་མ་ལ་ཐེབས་ཡོད། ད་ས་རི་ཡིན་ན་ད་ག་རེ་ཡིན་སབ་ལའི་ཡིན་ན་ག་རེ་ཡིན་ཅིག आपकी सेवा के अंदर तत्पर है, जैसा कि सभी जानते हैं, और हमारा एक ही लक्ष्य है, तिब्बत की आज़ादी। འདི་ཡང་ཟུར་དུ་བཙུགས་ཀྱང་ཟུར་དུ་འབད་དོན་གྱི་ཨ་བུ་ལས་ར་མོ་ཞེས་པ་དེ་འཁྲབ་ཀྱི་ཡིན་ཟེར་ནས་ཞུ་གི་ཡོད་མ་རེད། དེ་ཡང་ང་རང་ཚོ་ས་ཁག་13་འདིའི་ནང་ལོགས་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། དེ་སྔོན་ཡིན་ན་དཀའ་ངལ་གྱི་ཡུལ་མི་གི་དང་ཟུར་གྱི་དཀའ་ངལ། འབད་པ་མ་འགྲིག་གི་དཀའ་ངལ་སྣ་ཚོགས་ཅིག་འཕྲད་པའི་ངང་ནས་ད་ལྟའི་གི་ཆ་ལ་ཧ་རི་ཡ་ནའི་གི་ནང་ལོགས་ལ་གཞུང་གཉིས་ཀྱི་ཁྲལ་བསྡུ་བ་ལ་ཁེ་ཕན་ཅིག་ཡོད་རེད། གཅིག་ཚོགས་པ་ཅིག་ཡོད་ཚར་བའི་ཕྱིར་དུ་ལ་དེ་ལ་བརྙས་བཅོས་བཤད་ས་དང་སྐད་རྒྱག་ས་ཅིག་དང་སྡུག་གུས་བཤད་ས་ཅིག་ཡོད་རེད། ཚོགས་པ་མེད་པ་ཡིན་ན་སྐད་རྒྱག་ས་ཡོད་མ་རེད། སྡུག་གུས་བཤད་ས་ཡོད་མ་རེད་པ། དེ་འདྲ་ཡིན་དུས་ང་ཚོ་དགོངས་པ་དེ་འདྲ་མང་པོ་བཞེས་དགོས་རེད། དེ་གི་ད་ལྟ་འཕྲལ་སེལ་གྱི་ལོ་ཁ་ཤས་ཅིག་ལ་དཀའ་ངལ་སོ་སོའི་སྒེར་གྱི་དམིགས་བསལ་གྱི་དཀའ་ངལ་ཞེ་པོ་དེ་འདྲ་ཅིག་ལ་ང་། मैं women social welfare society की प्रेसिडेंट भी हूँ और बेटी बचाओ बेटी पढ़ाओ अभियान के ब्रांड एम्बेसडर हूँ मैं डिस्ट्रिक्ट अम्बाला से। उसके साथ We have taken religion from India. Now we are bringing Tibetan religion back to India. So in this word, we are very thankful, especially the the Haryana government, they have extended facility to these Tibetan traders, and I wish and I request to continue support. Ambala शहर में हरियाणा तिब्बत refugee market association की fourth annual meeting में हरियाणा के 14 different district से आप लोग आए हुए हैं और मंच पर हमारे साथ आज बैठे हैं जिग्नी जुगनी जी, रिप्रेजेंटेटिव ऑफ परम पूजनीय दलाई लामा जी, जशी दिग्नी जी, कोऑर्डिनेटर इंडिया तिब्बती, न्यू दिल्ली से कोऑर्डिनेटर है तिब्बत एंड इंडिया के बीच के, कर्मा जी, जनरल सेक्रेटरी, अरुण जी, भारत तिब्बत सहयोग मंच के, बहन वीना ढल जी, भारत तिब्बत समन्वय संघ के हरियाणा के रिप्रेजेंटेटिव। अगर कोई गलती हो गया तो दिल से मैं माफी चाहता हूँ। बहुत बहुत धन्यवाद। Thank you, thank you. ठीक है जी, नमस्कार। ठीक है। Thank you, ma'am. Thank you. Okay, नमस्कार। བསོད་ནམས་ལགས། དེ་ནས་སྒྲོལ་མ་གིས་ཐང་ག་ཅིག་འོང་པ་དེ་སོ་སོ་གི་ལས་ཁུངས་ལ་བཞག་ལས། ཨམ་བ་ལ་ཀན་གྱི། ད་དེ་ནས་མར་འགྲོ་ནས། འཐུས་མི། ཟླ་བ་ལགས། ཀར་ནཱལ་གྱི་འཐུས་མི། ཀར་ནཱལ། དེ་རེད། ཀར་ནཱལ་གྱི་འཐུས་མི། ཟླ་བ། ད་ཀར་ནཱལ་གྱི་གཞུག་ལ་དེ་ང་ཚོའི་གི་པ་ནི་པད་ཀྱི་འཐུས་མི། བསོད་ནམས་ཆོས་སྒྲོན་ལགས། ད་དེ་ནས་མར་འགྲོ་ནས་ང་ཚོའི་གི་སོ་ནི་པད་ཀྱི་འཐུས་མི་ལགས། དེ་དེའི་གཞུག་ལ་ཧི་སར་གྱི་འཐུས་མི་ལགས། ཧི་སར་གྱི་འཐུས་མི། ད་དེའི་གཞུག་ལ་ང་ཚོའི་གི་བ་དུར་གྷར་གྱི་འཐུས་མི་ལགས། ད་བ་དུར་གྷར་གྱི་གཞུག་ལ་རི་ཝ་རི་གི་འཐུས་མི་ལགས། ཚེ་རིང་། པཱལ་ཝལ་གྱི་འཐུས་མི་ལགས་ཕེབས་རོགས་གྱིས། ཚ་ཡག་པོ་བཏབ་རོགས་གནང་རོགས་གྱིས། ཚ་ཚ་ཚ་ཚ། དེའི་གཞུག་ལ་ཕ་རི་ད་བཱད་ཀྱི་འཐུས་མི་ལགས། ཕ་རི་ད་བཱད་ཀྱི་འཐུས་མི་ལགས་ཕེབས་རོགས་གྱིས། ད་དེའི་གཞུག་ལ་ཇ་ག་ད་རི་གི་འཐུས་མི་ལགས། ཨོ་ད་ཚང་མས་ས་རེད། ཡ་ད་ད་ལྟ་དེ་ང་ཚོ་ཧ་རི་ཡ་ན་ག་གི་ས་ཁག་13གི་འཐུས་མི་ཚང་མ་འཛོམས་ཡོད་རེད་བ། ཨ་ནི་ལོ་འཁོར་གསུམ་ག་ཅིག་སྤྱི་ཁྲ་སྤྱི་ལེན་ཨ་ནི་བགྲོ་གླེང་ཨ་ནི་འགྲོ་ཡ་རེད་ཤག་ཨ་ནི་དེ་རྣམ་པ་ཚང་མ་མཇུག་སྒྲིལ་གྱི་བྱེད་རེད་བ། རྡོ་རྗེ། General Secretary, Vice President, President, ཨ་ནི་ཁོང་དེ་ད་ལྟ་དེ་རེད་ཤག་རྒན་ལགས་རེད་འདུག་ར། ལགས་སོ། ད་ང་ཚོ་བ་དུར་གར་ག་ཅིག་འཐུས་མི། ད་ག་ནང་བཞིན་གྱི་སོ་ནི་པད་ག་ཅིག་འཐུས་མི། ཨ་ནི་དེ་ནང་བཞིན་གྱི་པལ་ཝལ་ག་ཅིག་འཐུས་མི། རི་ཝ་རི་ག་ཅིག་འཐུས་མི། དེ་ནས་ཧི་སར་ག་ཅིག་རྒན་ལགས་འཐུས་མི། ད་ག་ནང་བཞིན་གྱི་ཇ་ག་ད་རི་ག་ཅིག་འཐུས་མི། ད་ག་ནང་བཞིན་གྱི་ང་ཚོ་ཨམ་བ་ལ་སི་ཊི་གི་འཐུས་མི། པ་ནི་པད་ག་ཅིག་འཐུས་མི། ད་ག་ནང་བཞིན་ཨམ་བ་ལ་ཀན་ག་ཅིག་འཐུས་མི། ཀར་ནཱལ་ག་ཅིག་འཐུས་མི། ལགས་སོ། ཨ་ནི་ང་ནང་བཞིན་གྱི་ ཕ་རི་དཱ་བཱད་གི་བོད་མི། ནི་ས་ཁག་13་གྱི་བོད་མི་འཛོམས་ཡོད་རེད། ལགས་སོ། ད་ག་ནང་བཞིན་ནི། ཨ་ནི་སྒོར་མོ་5510་འདུག་འགྲོ་སོང་འགྲོ་རེད། ཨ་ནི་འདི་རྫོགས་ནས་ནི་ང་ཚོ་ད་ལྟ་འདི་དུས་ཚ་བ་ཚ་བོ་གུ་རུ་སེག་ཊར་14་ལ་ང་ཚོ་དེ་ཚོགས་པ་ནང་བསྡད་ཀྱི་མེད་ཟེར་ནས་འདུག་སོ། ལན་སྤྲད་པའི་སོ་ང་ཚོ་ཡང་གྲོས་བསྡུར་བྱེད་ཡག་ཅིག་བཅར་ཅིག་བཅར་དུས་ཡང་ཅིག་ང་ཚོ་བཅར་གྱི་ཡོད་བཅར་རེད། དེ་དུས་ཚོགས་མི་ང་ཚོ་ཨ་ནི་འདི་ཏ་རིག་16་ཉིན་མོ་ཡང་མེམ་བར་ཤིབ་ཕིས་ང་ཚོ་ག་སར་ཇ་ག་ཕི་གི་མེམ་བར་ཤིབ་ཕིས་བསྡུས་མི་འདུག་དེ་ཨ་ནི་ལོ་གསུམ་པ་ཞིག་སྒོར་མོ་15000་འདུག་ཧ་རི་ཡ་ན་མངའ་སྡེ་ནང་ལ་ང་རང་ཚོ་ས་ཁག་13་གི་འཐུས་མི་སོ་སོ་གི་ས་གནས་ཀྱི་དགེ་ལས་ཁྱེད་ཀྱི་འཐུས་མི་རྣམ་པ་ཚོ་འདུག་སེ་ནས་འཛོམས་ཡོད་རེད་བ། ད་ག་ནང་བཞིན་གྱི་ལོ་གསུམ་གོ་ཅིག་ང་རང་ཚོ་གི་སྤྱི་ཁྲ་གཅིག་ཡིན་ན་རེད། ཨ་ནི་བགྲོ་གླེང་དེ་ཚོ་དཔེ་ཡག་པོ་འགྲུབ་སོང་། ད་ག་ནང་བཞིན་གྱི་ད་ལོ་གི་དགེ་ལས་དེ་ང་ཚོ་ཨམ་བ་ལ་སི་ཊི་གི་ཡིན་དུས་སྐབས་ལ་ང་རང་ཚོ་འཐུས་མི་དང་མི་མང་གི་ངོས་ནས་ཨ་ནི་ཡག་པོ་བྱས་ཡིན་རེད་བ། ད་ག་ནང་བཞིན་གྱི་ཡག་པོ་བྱུང་ཡོད་ཀྱི་རེད་བསམ་ནས་ཀྱི་ཨ་ནི་རེ་བ་བྱེད་ཀྱི་ཡོད། ཨ་ནི་ལགས་སོ། རྣམ་པ་ཚོ་ཚང་མ་ལོ་ལ་ཨ་ནི་ད་ག་རང་ཡིན་རེད་བ། ཨ་ནི་གཟིམ་འཇག་གནང་གོ། ནེག་སི་བི་ལོག་ལ།